གླེང་མོལ་གྱི་ལེ་ཚན་ནང་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མའི་ལྷན་ཚོགས་ཀྱི་མཛའ་འབྲེལ་རིག་རྩལ་འདུ་འཛོམས་ཆེན་མོའི་དམིགས་ཡུལ་དང་། ལས་གཞི་དེའི་ཆེད་དུ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཁག་ལས་གྲུབ་པའི་དམིགས་བསལ་ཚོགས་འདུ་བསྡུ་སྐོང་གི་ལས་འཆར་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པའི་སྐོར་ལ་ཡང་ཚོགས་གཙོ་ལྷ་རོང་ལགས་དང་སྤྱི་ཁྱབ་སྟངས་འཛིན་པ་རིག་བྱེད་དབང་ཆེན་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་བྱེད་ཀྱི་ཡིན། ཨ་ནི་རྣམ་པ་གཉིས་ཀྱིས་དེ་རིང་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་མེ་སོར་ནས་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་བར་ཕེབས་པ་དེ་ཡང་ཕྲན་པད་མ་སྟོབས་རྒྱལ་གྱིས་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངས་ད་ཞིབ་ཕྲ་བའི་བཀའ་མོལ་མ་ཞུས་སྔོན་ལ་ཡང་ངས་ལྷ་རོང་ལགས་ལ་ཡང་ཁྱེད་རང་གིས་ཅིག་གི་ད་ངོ་སྤྲོད་ཏོག་ཙམ་ཅིག་གནང་དང་ཞུ་ཡ་ཡིན། ལགས་སེ། ད་རེས་འདི་གླེང་མོལ་བརྒྱུད་ནས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལྷ་རོང་ཡིན། ང་སྐྱེས་ས་དེ་མདོ་སྨད་རྔ་བའི་ཡུལ་ལ་ས་མ་འབྲོག་ཞིང་པ་ཞིག་ན་འདུག་ཅིག་ཁྱིམ་ཚང་ཞིག་ནས་སྐྱེས་པ་ཡིན། ཨ་ནི་ད་གཞི་རིམ་སློབ་གྲྭ་དེ་གའི་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་དང་རཱཇ་པུར་བོད་ཁྱིམ་སློབ་གྲྭ་ཐོན་བྱས་ད་ལྟའི་ཆར་མཱི་སོར་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་བསྡད་བཞིན་པ་ཡིན། ལགས་ལགས། ད་ངས་རིག་བྱེད་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡང་ད་ལྟ་ཅིག་གི་བར་ན་ཅིག་གི་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ཁྱེད་རང་གིས་ཅིག་ཡང་ཅིག་གི་ད་ལྟ་བར་དུ་ག་པར་ཅིག་སློབ་སྦྱོང་གནང་ཡོད་མེད་དང་དེ་འདྲས་ཀྱི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རྒན་ལགས། ཐོག་མ་འདི་ལ་ནི་ད་རིང་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་བརྒྱུད་ནས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ངའི་མིང་ལ་རིན་ཆེན་དབང་རྒྱལ་དང་། ཨ་ནི་ང་རང་ཨ་ནི་གཞི་རིམ་གྱི་སློབ་སྦྱོང་དེ་ཅོན་ཏ་ར་བོད་ཁྱིམ་བྱས། ཨ་ནི་དེའི་རྗེས་ལ་རྡ་སྟེང་བོད་ཁྱིམ་ལ་11་12། ཨ་ནི་དེའི་རྗེས་ལ་ད་ལྟའི་ཆ་ལ་ཡང་JSS་མཐོ་སློབ་ནང་ལ་ཁྲིམས་ལུགས་རིག་པའི་སྒང་ལ་སློབ་སྦྱོང་བྱས་ཏེ་ད་ལོ་རིམ་མཐའ་མ་ཐོག་ལ་ཡང་སློབ་སྦྱོང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ད་རྣམ་པ་གཉིས་ཀྱིས་ད་ལྟ་ཅིག་གི་ལས་དོན་གཙོ་བོ་གི་དམིགས་ཡུལ་གཙོ་བོ་ཅིག་ད་འདས་པའི་ལོའི་ནང་ལ་ཡང་ཅིག་བོད་རྒྱ་གར་ལྷོ་ཕྱོགས་ཡིན་ན་འདྲ། རྒྱ་གར་རྒྱལ་ཡོངས་ནང་ལ་ཡང་ཅིག་བོད་པའི་སློབ་གྲྭ་མང་པོ་ཞེ་པོ་ཅིག་ད་ཅིག་གི་མཐོ་སློབ་ནང་ལ་ཕེབས་ཀྱི་ཡོད་རེད། ཡིན་ནའི་ཅིག་གི་དམིགས་སུ་བཀར་བའི་ཅིག་མཐུན་ཚོགས་ཅིག་གི་ཚགས་ཚུད་པོ་ཅིག་མེད་པའི་གི་ད་ཅིག་གི་སྣང་ཚུལ་ཅིག་རྣམ་པ་ཚོ་ལ་བྱུང་ཡོད་པ་རེད། ལྷག་པར་དུ་ད་ཅིག་གི་མ་ད་ར་སི་ལའི་ཁུལ་ལ་ཡོད་པའི་སློབ་ཕྲུག་སྐབས་ཅིག་ལ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་ནས་ཕྱིས་སུ་ད་ཅིག་ཉུང་རུ་ཕྱིན་པ་ལ་སོགས་པའི་དཀའ་ངལ་མང་པོ་ཞིག་ཐུག་པ་འདྲ། དེའི་སྐོར་ལ་ཡང་ད་ཅིག་གི་རྣམ་པ་ཚོས་རྒྱབ་ལྗོངས་ཏོག་ཙམ་གནང་བྱས་ནས། ཨ་ནི་ད་དེ་ལས་ལྷག་པའི་ད་ཅིག་མ་འོངས་པར་ཡང་དཀའ་ངལ་དེ་སེལ་ཡག་ལ་ཡང་རྣམ་པ་ཚོས་ཐབས་ལམ་རུ་ཅིག་ག་རེ་སྤེལ་གནང་ཡིན་ན། ངས་ལྷ་རོང་ལགས་ལ་བཀའ་འདྲི་ཞུ་གི་ཡིན། ལགས་སེ། ད་ད་ལྟ་དེ་གནས་སྟངས་དེ་འདུག་སེ་རེད། རྩ་བའི་རྒྱ་གར་གྱི་ས་ཕྱོགས་ད་བོད་པའི་གི་མཐོ་སློབ་ནང་ལ་སྐྱོད་བཞིན་པའི་བོད་རིགས་སློབ་ཕྲུག་ག་པར་ཡོད་པ་ཡིན་ནའི་དེ་ལ་ད་ས་གནས་མང་ཆེ་བ་ཅིག་ལ་ཅིག་གི་སློབ་ཕྲུག་གི་ངོ་བོ་ལས་གྲུབ་བཞག་རྒྱུ་ཚོགས་པ་ཡོད་བསྡད་པ་ཞིག་རེད། ད་ད་རེས་ཁ་སང་ཆ་བཞག་པ་ཡིན་ན་ཡིན་ནའི་ས་གནས་ཁ་ཤས་ལ་མང་འགྲོ་གི་ཡོད་རེད། ཁ་ཤས་ལ་ཉུང་དུ་འགྲོ་གི་ཡོད་རེད། ཡིན་པས་ནའི་ས་གནས་ས་ཐོག་ལ་དེ་གི་སློབ་ཕྲུག་གཞོན་སྐྱེས་ཀྱི་ངོ་བོ་ལས་གྲུབ་བཞག་པའི་གི་ཚོགས་པ་ཡོད་དེ་དཔེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ས་གནས་ད་ད་ལྟ་མ་ད་ར་སི་སློབ་ཕྲུག་ཆ་བཞག་ན་ཅེ་ནའི་ནང་ལ་ཆ་བཞག་ན་ཕྲུ་གུ་དེ་ག་དེ་རང་བཞིན་གྱིས་སློབ་འཇུག་བྱེད་མཁན་ཉུང་འགྲོ་གི། ལོ་ལྟར་རེ་བཞིན་ཉུང་འགྲོ་གི་ཡོད་རེད། དེ་སོང་ཙང་དེ་ཉུང་འགྲོ་བའི་རྒྱུ་མཚན་ལྟ་བྱས་ཨ་ནི་ད་རེས་ཁ་སང་ཡིན་པ་ཡིན་ན་ཁོ་རང་ཚོས་ཀྱི་ཅིག་གི་ལས་འགུལ་སྤེལ་ཕྱོགས་རེད། དུས་རྒྱུན་གྱི་ཚོགས་པ་དེ་ད་ཅིག་གི་ཕྱག་ལས་གནང་ཕྱོགས་དེ་ག་དེ་རང་བཞིན་གྱིས་དུས་ཤིག་ཉམས་རྒུད་ཆེན་པོ་ཞིག་འགྲོ་གི་ཡོད་དེ་གསལ་པོ་ཞིག་རེད་ཞུ་ཞུ་ཡ་ཡིན། ཡང་ས་ཆ་ཁ་ཤས་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། སློབ་ཕྲུག་དེ་ག་དེ་མང་འགྲོ་བྱས་ཡང་ཚགས་ཚུད་འགྲོ་བའི་ཡང་ཚོགས་པ་དེ་འདྲའི་མང་པོ་ཞིག་ཡོད་བསྡད་པ་ཞིག་རེད། ལགས་ལགས། རིག་བྱེད་ལགས། ད་ལྟ་ཁྱེད་རང་གིས་མཁྱེན་གསལ་ནང་བཞིན་བྱས་ནས་དངོས་གནས་ཅིག་སྐབས་གཅིག་ལ་ཡ་མ་ད་ར་སི་ཁུལ་ནང་ལ་ཡ་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་མང་པོ་ཅིག་ཡོད་པའི་བག་ཆགས་ལ་བརྟེན་བྱས་ནས་ད་ཡང་ཅིག་ཁོང་རྣམ་ཚོ་གི་ཅིག་སློབ་ཕྲུག་ནང་ཁུལ་གྱི་བར་ན་བསམ་བློའི་བརྗེ་ལེན་ལ་སོགས་པ་འདི་འདྲ་དང་། ལྷག་པར་དུ་བོད་དོན་ཐོག་ལ་ལས་འགུལ་སྣ་མིན་སྣ་ཚོགས་སྤེལ་ཐུབ་པ་བྱུང་ཡོད་པ་རེད། ཡིན་ནའི་ད་ད་ཆ་དེ་ཅིག་ད་བག་ཆགས་རེ་མ་སོང་ནས་ཅིག་གང་ལ་གང་འཚམ་ཅིག་བྱུང་ཡོད་པ། ཤུགས་རྐྱེན་བྱུང་ཡོད་པ་སོང་ཙང་། ད་དེ་ལས་ལྡོག་པའི་ཟེར་ན་ད་དེ་ལས་ལྷག་པ་ཅིག་ད་དེ་ལས་ཡ་ཅིག་དཀའ་ངལ་དེ་སེལ་ཟེར་ན་ད་ཐབས་ལམ་ཅིག་གསར་པ་ཅིག་སེལ་ཐུབ་ཐབས་ལ་ཡ་ཁྱེད་ཀྱིས་ཡང་ཅིག་གི་དེའི་ཐོག་ལ་དགོངས་པ་བཞེས་ཡོད་པ་འདྲ། བྱས་ཙང་རྣམ་པ་ཚོས་ད་ལྟ་ཅིག་ཡང་ཅིག་མཐོ་སློབ་ནང་ལ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཚོས་ཀྱི་མཐུན་ཚོགས་གསར་པ་ཅིག་བཙུགས་གནང་ཡོད་རེད་པས། རིག་བྱེད་ལགས། ད་ལྟ་མཐུན་ཚོགས་གསར་པ་དེ་འདྲ་བཙུགས་པ་དེ་འདྲ་གང་ཡང་མ་རེད་རྒན་ལགས། ལགས་ལགས་སོ། ད་ལྟ་མ་ད་ར་སི་སློབ་ཕྲུག་གི་གནས་སྟངས་འདི་གི་ཐོག་ནས་ཞུས་པ་ཡིན་ན། ད་རྩ་བའི་མི་འབོར་སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་གི་ཡོད་པ་འདི་ཁོ་ད་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ད་ད་ལྟ་མཐོ་སློབ་ལ་བསྐྱོད་བསྡད་མཁན་ཚོ་རང་བཞིན་གྱི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་དུས་སྐབས་སུ་ས་གནས་ལ་ཁོ་རང་བཞིན་གྱི་ཨ་ནི་བོད་པའི་གི་སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་གི་ཡོད་པ་འདི་ཁོ་ད་སྤྱི་ཡོངས་ང་རང་ཚོ་བོད་པའི་གི་གནས་སྟངས་རྒྱ་ཆེན་པོ་ཅིག་གི་ཐོག་ནས་ཁོ་རང་བཞིན་གྱི་དཀའ་ངལ་ཅིག་རེད། ད་ཡིན་ནའི་ད་ལན་མ་ད་ར་སི་གི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ད་ཞུ་དོན་གཙོ་བོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ད་སྔོན་མ་མ་ད་ར་སི་གི་ནང་ལོགས་ལ་ད་ལས་འགུལ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ད་ལྟའི་ཆ་ལ་ཡང་ཨ་ནི་ཚོགས་མ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་ལན་ང་ཚོ་ད་ང་དང་ད་ལྟ་ཚོགས་གཙོ་ལགས་ཀྱིས་ཚོགས་གཙོ་ལྷ་རོང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ད་ལྟ་བར་བརྒལ་གྱི་ཨ་ནི་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས། ད་ལྟ་ལས་རིམ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་སློབ་ཀྱི་སློབ་མའི་ལྷན་ཚོགས་ནང་ཁུལ་ལ་ཡ་ད་རིག་རྩལ་འགྲན་བསྡུར་ཆེན་པོ་འདི་ད་འདས་པའི་ལོ་13་རིང་ག་ལ་ཡ་ ཨ་ནི་ཅེ་ནའི་ད་ལྟ་མ་ཏྲ་སི་སློབ་ཕྲུག་ཁོ་རང་ཚོས་རང་འགན་འཁྱེར་བའི་ཐོག་ནས་སྐོང་ཚོགས་གནང་ཡོད་རེད། ད་ད་ལྟའི་ཆ་ལ་ད་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གིས་ཨ་ནི་མི་འབོར་གྱི་ཆ་ནས་རེད། ཨ་ནི་སློབ་ཕྲུག་གི་འཛུལ་ཞུགས་བྱེད་ཡག་གི་གྲངས་འབོར་དེ་ཤིན་ཏུ་ཉུང་ཉུང་ཕྱིན་ཡིན་པ་སོང་ཙང་། ད་དེའི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་རེད། མི་ཆ་གི་ཐོག་ནས་རེད། འདི་མཁོ་སྒྲུབ་བྱེད་ཡག་དང་གོ་སྒྲིག་བྱེད་ཡག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་། ད་ས་གནས་གཞན་དག་ལ་ཡ་ད་སློབ་ཕྲུག་གྲངས་འབོར་མང་དུ་ཕྱིན་པ་དེ་ཚོ་གི་ཐོག་ནས་འགན་འཁྱེར་དགོས་ཀྱི་དུས་ཚོད་ཅིག་སླེབས་ཡོད་དུས། ད་འདི་གི་འབྲེལ་མཐུད་དེ་ཏག་ཏག་ཅིག་བྱེད་ཐུབ་ཀྱི་མེད་པ་སོང་ཙང་། ལས་འགུལ་ད་ལོ་13་ཕྱིན་བསྡད་པ་འདི་ད་བསྐྱར་དུ་ང་ཚོས་ད་ཅིག་མུ་མཐུད་ནས་འགྲོ་ཐུབ་ཡ་ལ་ཡ་ད་ང་ཚོས་ད་ནི་འབད་བརྩོན་ཅིག་བྱེད་བྱས། ད་ལན་གྱི་ཨ་ནི་བར་བརྒལ་གྱི་ཚོགས་ཆུང་ཅིག་བཙུགས་བྱས་ད་འདི་གོ་སྒྲིག་ཞུ་གི་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ལྷ་རུང་ལགས། ད་ཅིག་གི་རིག་བྱེད་ལགས་གསུངས་པ་ནང་བཞིན་བྱས་ནས་ད་ཅིག་གི་མ་འོངས་པའི་གི་ད་ང་ཚོ་རྒྱ་གར་གྱི་མཐོ་སློབ་ཁག་འདྲ་མིན་ནང་ལ་ཕེབས་བཞིན་པའི་བོད་རིགས་སློབ་མ་ཚོས་ཀྱི་ཨ་ནི་ཅིག་ད་སོ་སོའི་ཤེས་ཡོན་ཙམ་མ་ཟད། ཨ་ནི་ཅིག་གི་བོད་པའི་སྤྱི་ཚོགས་དང་ཅིག་བོད་ཀྱི་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་དང་། ད་ནང་བཞིན་པ་ཅིག་གི་བོད་ཀྱི་རྩ་དོན་ཐོག་ལ་ཡིན་ནའི་ད་ཅིག་གི་ད་ས་གནས་ག་པར་ཅིག་སོ་སོའི་སློབ་སྦྱོང་གནང་གི་ཡོད་པ་ནས་ལས་འགུལ་སྤེལ་ཡ་ཐོག་ལ་ཡ་ཅིག་ཡང་མཉམ་ཞུགས་གནང་ཡ་དང་ལེགས་སྐྱེས་ཞུ་ཡ་གི་ཐོག་ལ་དགོངས་པ་བཞེས་དགོས་པ་རེད། བྱས་ཙང་ད་གནས་ཚུལ་དེ་འདྲས་ཅིག་ཡིན་པའི་ཆ་ནས་ད་མ་འོངས་པར་རྣམ་པ་ཚོས་ཀྱི་ཡང་ཅིག་གི་ད་དེ་འདྲའི་ཚོགས་ཆུང་གསུམ་ལ་འཛུགས་གནང་བྱས་ནས་ད་འདི་གི་ད་འདུ་འཛོམས་ཆེན་པོ་ཅིག་ད་སྦེལ་ཀོབ་ལ་ཚུགས་གནང་བ་རེད། སྦེལ་ཀོབ་དེ་གར་བདམས་གནང་བའི་གི་དམིགས་བསལ་གྱི་ཅིག་ཁྱད་ཆོས་རུ་ཞིག་གཟིགས་ཡོད་ན། ལྷ་རུང་ལགས། ལགས། ད་ད་ལྟ་དེ་རྒྱལ་ཡོངས་བོད་རིགས་གཞོན་སྐྱེས་མཛའ་འབྲེལ་རིག་འཛིན་འདུ་འཛོམས་ཆེན་པོ་དེ་ལོ་13་ཅིག་འདུག་ཞེས་གནང་བ་རེད་དེ། ཡིན་པས་ཡིན་ནའི་དེ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གཞོན་སྐྱེས་ཀྱི་འདུ་འཛོམས་གལ་ཆེན་པོ་འདི་ག་ཞིག་ཡོད་པ་དེ་སྤྱི་ཚོགས་ནང་ལ་གོ་རྟོགས་ཞེ་པོ་ཅིག་དཔེ་ཉུང་ཉུང་རེད་ཤག་ང་ཚོ་ད་རྡ་རམ་ས་ལ་ཁ་སང་གསར་འགོད་གསལ་བསྒྲགས་ཚོགས་དུས་སྐབས་ཡིན་པས་ནས་གསར་འགོད་པ་ཚོ་ཡིན་པས་ནས་དེའི་སྒང་ལ་གནས་ཚུལ་གོ་རྟོགས་ཉུང་ཉུང་ཞེ་པོ་རེད་ཤག་ད་དེ་ནས་སོང་ཙང་ད་རེས་ང་ཚོ་བར་བརྒལ་གྱི་ད་ཛ་དྲག་གི་ཚོགས་ཆུང་འདི་བརྒྱུད་བྱས་ད་རེས་ང་ཚོས་རྡ་རམ་ས་ལ་ཕྱིན་བྱས་གསར་འགོད་གསལ་བསྒྲགས་ཚོགས་ཡ་དེའི་སྐོར་ལ་རྒྱུ་མཚན་ག་རེ་ལབ་ན། ད་ང་ཚོ་རྒྱལ་ཡོངས་བོད་རིགས་གཞོན་སྐྱེས་འདུ་འཛོམས་ཆེན་པོ་ཅིག་ཡོད་རེད། ད་དེ་གལ་ཆེན་པོ་ཡིན་པ་དེ་སྤྱི་ཚོགས་ནང་ལ་ད་ཅིག་ཞུ་མི་དགོས་པ་ཅིག་རེད་བ། དེ་ནས་སོང་ཙང་ད་རེས་སྦེལ་ཀོབ་གཞིས་ཆགས་ལ་ཚོགས་པའི་རྒྱུ་མཚན་གཙོ་བོ་རུ་དེ། སྦེལ་ཀོབ་ས་གནས་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་ཅིག་གི་གཞིས་ཆགས་ཁག་མང་པོ་ཡོད་པའི་ནང་ལོགས་ནས་གཞིས་ཆགས་གནད་འགག་ཆེན་པོ་ཞིག་མི་འབོར་མང་པོ་ཡོད་པའི་ཅིག་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་རིག་འཛིན་འདུ་འཛོམས་ཆེན་པོ་དེ་ག་དེ་ཕ་གི་ལ་ཚོགས་པ་ཡིན་པ་ཡིན་ན་ཅིག་གི་རྒྱ་ཆེ་མང་ཚོགས་ཡིན་པ་ཡིན་ན་དེ་ལ་ཅིག་གི་གཟིགས་ཚུལ་སྐབས་ལ་ཡང་ཅིག་མང་པོ་ཅིག་གི་ཅིག་མཐོང་ཐུབ་ཡ་ཅིག་དམིགས་བསལ་གྱི་གསར་འགོད་པ་ཚོ་ཡིན་པ་ཡིན་ན་ཅིག་མང་པོ་ཅིག་སྙོབ་ཐུབ་ཡ་གི་དེ་འདྲ་ཞིག་རེད་བསམ་གྱི་འདུག་དེ་འདྲ་ཞིག་གི་ཐོག་ནས་ད་ཅིག་གི་གཞོན་སྐྱེས་འདུ་འཛོམས་ཆེན་པོ་དེ་ག་དེ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ལྟ་སྟངས་ཡག་པོ་ཅིག་མཐོང་གི་ཡོད་པ་སོང་ཙང་། དེ་འདྲའི་ཅིག་གི་ལས་འགུལ་དེ་ཅིག་ས་ཆ་ཁུག་ཀྱོག་ཅིག་ལ་བཙུགས་མ་བསྡད་པ་བྱས་ཅིག་སྤྱི་ཡོངས་ཀྱི་ཐོག་ནས་གཞིས་ཆགས་ཆེ་ཁག་ཞིག་ལ་ཅིག་བཙུགས་པ་ཡིན་པ་ན་ཅིག་དེར་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་པའི་ཐོག་ནས་ང་ཚོ་ད་རེས་དེ་སྦེལ་ཀོབ་གཞིས་ཆགས་ལ་ཚོགས་གཏན་འཁེལ་བ་རུ་ཞིག་རེད། ལགས་ལགས་སོ། ད་རྣམ་པ་ཚོས་ད་ལྟ་གསུངས་པ་ནང་བཞིན་བྱས་ནས་ད་རྣམ་པ་ཚོས་ཀྱི་མ་འོངས་པའི་ལས་འཆར་སྐོར་ལ་ཡང་ཨ་ནི་རྡ་རམ་ས་ལ་ལ་ཉེ་ཆར་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་ཡོད་ཟེར་བྱས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དེ་སྤེལ་གནང་པའི་གི་ཨ་ནི་རྗེས་ལ་ཡང་ཅིག་གི་ད་བོད་ཀྱི་ཅིག་སློབ་ཕྲུག་གི་མཐུན་ཚོགས་ཁག་གི་ཅིག་འདི་ཐོག་ལ་ཡང་ཨ་ནི་མཉམ་ཞུགས་གནང་འདོད་ཡོད་པའི་གི་འདུན་པ་དང་། ད་ནང་བཞིན་པ་མི་མང་དཀྱུས་མ་དང་ཅིག་བྱིངས་ཀྱི་ཐོག་ནས་ཅིག་རྣམ་པ་ཚོས་ཀྱི་ལས་འགུལ་འདི་ལ་ཡང་དངོས་གནས་ཅིག་གི་ད་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ་རུ་ག་རེ་ཐོན་སོང་། རྩ་བའི་ད་ཕྱོགས་ཚང་མ་ནས་ཐོག་ནས་ཕྱོགས་ཚང་མའི་གི་ཐོག་ནས་རེད་བ། ད་ང་ཚོ་སློབ་ཕྲུག་གི་ལས་འཆར་རེད། ཨ་ནི་གོ་སྒྲིག་སློབ་ཕྲུག་རང་གི་ད་སློབ་གྲྭའི་ནུས་པ་ལས་གྲུབ་བཞག་པའི་གི་ལས་འགུལ་ག་འདྲའི་ཅིག་ཡིན་པ་ཡིན་ནའི། ད་ལྟའི་ང་ཚོའི་སྤྱི་ཚོགས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་འདྲ་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་མི་སྒེར་པ་ཡིན་པ་ཡིན་ན་འདྲ་འདུག་ད་ལྟའི་བར་དུ་ད་སྤྱི་ཡོངས་ཀྱི་འགན་འཁྱེར་མཁན་ཡོད་པ་ཡིན་ན། ད་དཔལ་འབྱོར་རེད། ད་ནང་བཞིན་གྱི་གང་ཅིའི་གི་ཐད་ནས་མཐུན་འགྱུར་རོགས་རམ་གང་ལ་གང་འཚམ་གྱི་ཡག་པོ་ཡོད་པ་དང་། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ད་རིང་ང་ཚོའི་གི་ལས་འཆར་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་རྒན་ལགས་ཀྱིས་དྲི་བ་བཏང་བ་གཞིར་བཟུང་ཞུས་པ་ཡིན་ན། མཐོ་རིམ་སློབ་མ་སྐྱོད་བཞིན་པའི་གི་ནང་ཁུལ་ལ་དེ་འདྲའི་གི་ད་ཅིག་རིག་རྩལ་དྲན་གསོ་དགོས་ཀྱི་ཡོད་པ་དང་། ཨ་ནི་འདི་གི་གནད་འགག་མཐོང་གི་ཡོད་པ་འདི་ཚོ་ཁོ་ད་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ད་ང་ཚོ་སྐབས་བབ་དཀའ་ངལ་འཕྲད་བསྡད་ཡ་འདི་ཁོ་ད་འགན་འཁྱེར་མཁན་མ་རག་པའི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། གང་ལྟར་སློབ་ཕྲུག་འདི་ནང་ལ་འཛུལ་ཞུགས་བྱེད་ཡ་གི་འདུན་པ་ཡོད་པ་དང་འདོད་པ་ཡོད་པ། ད་ནང་བཞིན་དེ་འདྲའི་གི་གོ་སྐབས་གོ་གི་ཡོད་པ་འདི་ཁོ་གསལ་བོ་ཞུ་རེད། འདི་གསལ་བོ་རེད་ཟེར་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ཚོགས་པ་སྐྱིད་སྡུག་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་མི་སྒེར་སོ་སོའི་རེད། འདི་ཚོ་གི་ཐོག་ནས་ད་སྔོན་མ་ཡང་རྒྱབ་སྐྱོར་ཧང་སང་ཡག་པོ་གནང་བསྡད་ཀྱི་ཡོད་རེད། ད་རིང་ལས་འཆར་ལ་ཡིན་ན་ཏན་ཏན་རྒྱབ་སྐྱོར་གནང་གི་རེད་ཟེར་བྱས་འདི་ང་ཚོས་ཡིད་ཆེས་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ལགས་སོ། བ་ད་ཅིག་གི་རྣམ་པ་ཚོའི་ལས་འགུལ་དེའི་སྒོ་ནས་ཅིག་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་དམིགས་ཡུལ་ཆེན་པོ་དེ་འདྲས་ཅིག་བཟུང་གནང་ཅིང་ད་རྣམ་པ་གཉིས་ཀྱིས་གཙོ་བོར་བྱས་པའི་འགན་མ་བཟུང་ནས་གལ་ཆེ་ཆེན་པོ་ཅིག་ད་བཞེས་གནང་ཡོད་རེད། དེ་བཞེས་པ་གཞིར་བཟུང་གིས་ད་ཟླ་བ་རྗེས་མའི་ནང་ལ་ཡ་ཅིག་གི་སྦེལ་ཀོབ་ལ་ཡ་དཔེར་ན་ཚོགས་པ་ཆེན་པོ་ཞིག་ཚུགས་གནང་གི་ཡོད་རེད། དེའི་ནང་ལ་ཡ་ད་རྣམ་པ་གཉིས་གཙོས་ཀྱི་སྣེ་ཁྲིད་པའི་ཐོག་ནས་ད་ཅིག་གི་རྒྱ་གར་ནང་ལ་ཡ་མཐོ་སློབ་འགྲིམ་འགྲོ་མཁན་མང་པོ་ཚོགས་པ་ད་ཡན་ལག་སྒྲིག་འཛུགས་ཟེར་ནའི་འགྲིག་གི་རེད། དེ་གའི་མང་པོ་ཡོད་པ་སོང་ཙང་སུ་སུ་འདི་ནང་མཉམ་ཞུགས་གནང་གི་ཡོད་ནམ། ད་ལྟའི་རྒྱ་གར་ནང་ལ་སྤྱིར་བཏང་ཆ་བཞག་པ་ཡིན་པ་ན་ང་ཚོ་འདུག་ཅིག་རོབ་རྩིས་རྒྱག་ཡོང་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་ཅིག་མཐོ་སློབ་སློབ་ཕྲུག་ཁོ་རང་བྱས་ཨ་ནི་དམིགས་གཞོན་སྐྱེས་ཀྱི་ངོ་བོ་གྲུབ་བཞག་ཡོད་ཀྱི་ད་སློབ་ཕྲུག་རང་གི་ཚོགས་པ་ཕལ་ཆེར་ད་བཅུ་གྲངས་བརྒལ་ཡོང་གི་འདུག་དེ་སོང་ཙང་ད་ད་རེས་ང་ཚོ་འབྲེལ་བ་བྱས་ཡོང་ཡ་དེ་ད་གཙོ་བོ་ལྷོ་ཕྱོགས་དེ་གའི་དེ་དཀའ་ངལ་དམིགས་བསལ་ཞིག་ཡོད་མ་རེད། ཚོགས་ད་ལྷོ་ཕྱོགས་ཆ་བཞག་པ་ཡིན་ན་ང་ཚོ་དེ་ལ་སྦེང་ལོར་ཡོད་རེད། མཱི་སོར་མེང་ལོར་ཅེ་ནའི་དེ་གའི་བྱས་བཙུགས་བྱས། ཨ་ནི་ས་ད་ཡང་བྱང་ཕྱོགས་ཐོག་ནས་ཡང་མཐོ་སློབ་ཀྱི་ཚོགས་པ་དེ་འདྲ་ཆ་བཞག་པ་ཡིན་ན་ང་ཚོ་ས་རཱ་དང་དེ་གའི་དེར་ཅན་ཌི་གར་དང་བྷ་རོ་ཌ་དེ་གའི་དེ་ང་ཚོ་འབྲེལ་བ་བྱས་བསྡད་པ་ཞིག་རེད། དེ་སོང་ཙང་ཁོ་རང་ཚོ་གི་ད་ད་ལྟའི་ཆ་ལ་མང་པོ་ཞིག་སྙིང་རྗེ་ཁོ་རང་ཚོ་གཅིག་གི་ལམ་གྲོན་དང་དེ་འདྲའི་དེ་གཅིག་གི་ཐོག་ནས་དཀའ་ངལ་དུས་ཚོད་ཀྱི་ཐོག་ནས་དཀའ་ངལ་དེ་འདྲ་ཞིག་ཡང་ཡོང་བསྡད་པ་མ་གཏོགས་རེ་ཟུང་རེ་ཟུང་མ་གཏོགས་གཞན་མང་ཆེ་བ་ཅིག་ད་ཅིག་ད་ལྟའི་དེ་ལ་མཉམ་ཞུགས་བྱེད་ཡས་ཀྱི་འདུན་པ་ཆེན་པོ་རེ་ཞིག་ཡོད་བསྡད་པ་ཅིག་གསལ་པོ་རེད་ཤག་རིག་བྱེད་ལགས། ད་ལྟ་དེ་རྣམ་པ་ཚོས་ད་མཐའ་མའི་དུས་སུ་སྦེལ་ཀོབ་ལ་ཡ་ཅིག་གི་རྣམ་པ་ཚོས་ཀྱི་རིག་རྩལ་ལྷན་འཛོམས་ཆེན་པོ་དེ་འགོ་ཅིག་ཚུགས་གནང་ཡོད་པ་སོང་ཙང་དེའི་ཆེད་དུ་ད་ཅིག་གི་ད་ལས་རིམ་མ་སོང་ནས་གོ་སྒྲིག་གནང་ཡོད་གནང་གི་ཡོད་རེད། དེ་ན་འདི་ན་ཡ་གཙོ་བོར་ཅིག་ག་རེ་ག་རེ་ཅིག་ད་འདི་ད་གལ་ཆེ་བོ་དེ་ཡིན། གཉིས་པ་དེ་ཡིན། གསུམ་པ་དེ་ཡིན་ཟེར་བའི་དེ་འདྲས་ཀྱི་ད་ཕ་གིའི་འཆར་གཞི་རུ་ག་རེ་ག་རེ་ཅིག་གི་ཨ་ནི་ཅིག་ཕྱག་ལེན་བསྟར་གནང་ཡིན་ན། ལགས་སོ་རྒན་ལགས། ད་ད་ལྟ་འདི་ང་རང་ཚོ་གི་མ་གིའི་འདུ་འཛོམས་བྱེད་ཡག་གི་ད་གནད་འགག་ཆེ་ཤོས་འདྲ་པོ་འདི་ང་དོན་ཚན་གསུམ་ཡོད་རེད་རྒན་ལགས། ད་ང་ཚོའི་གི་ལས་རིམ་འདིའི་ནང་ལོགས་དོན་ཚན་དང་པོ་ཤེས་ཡོན་དང་འབྲེལ་བ་ཡོད་ཀྱོག་ད་ནང་བཞིན་གྱི་ད་ཅིག་གཟུགས་པོའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རྩེད་མོ་རིགས་གཅིག་འདི་ནང་བཞིན་གྱི་ཨ་ནི་མཐའ་མ་འདི་ལ་ཡ་ད་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་རིག་གཞུང་འཁྲབ་ཆས་འགྲན་བསྡུར་ཞེས་བྱ་བ་འདི་གསུམ་འདི་རེད། ད་གནད་འགག་ཆེ་ཤོས་འདི། ཨ་ནི་འདིའི་ནང་ལོགས་ནས་ད་ང་ཚོ་ཤེས་ཡོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་བྱེད་ཡ་དང་རྩོམ་ཡིག་འགྲན་བསྡུར་བྱེད་ཡ་དང་ད་ནང་བཞིན་གྱི་ཨ་ནི་ཡང་བསམ་ཚུལ་གོ་བསྡུར་བྱས་བྱས་ད་ཡང་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་panel discussion་འདྲ་བོ་བཟོ་འདྲ་བོ་དེ་འདྲས་གོ་བསྡུར་བྱེད་ཡ་འདི་ཚོ་ད་གནད་འགག་ཆེ་ཡ་ཅིག་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་བརྙན་ཐུང་བཟོ་ཡ་ཅིག་ཡོད་རེད། ད་བརྙན་ཐུང་བཟོ་ཡ་དེ་གནད་འགག་ཆེན་པོ་ཅིག་ང་ཚོའི་ངོས་ནས་ངོས་འཛིན་ཞུ་དུས་གང་ཡིན་ཟེར་ན་བརྙན་ཐུང་འདི་ད་ད་ལོ་བརྗོད་གཞི་གཏན་འཁེལ་བ་འདི་ག་རེ་ཞུས་པ་ཡིན་ན། ད་ས་གནས་ཁག་མང་པོ་ཅིག་ལ་ང་ཚོ་རྒྱ་གར་གྱི་ད་རྒྱལ་ས་ཆེ་བ་ཁག་མང་པོ་ཅིག་ལ་བོད་པའི་སློབ་ཕྲུག་ཁག་གྲམ་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁག་གྲམ་ས་གི་ད་མང་ཆེ་ནང་ལ་བོད་པའི་གི་སློབ་ཕྲུག་གི་ངོ་བོ་ལས་གྲུབ་བཞག་པའི་གི་སློབ་ཕྲུག་མཐུན་ཚོགས་ཡིན་པ་ཡིན་ནའི་འདྲ་འདུག་ད་ནང་བཞིན་གཞོན་ནུ་གི་ཁྱབ་ཁོངས་ལ་ཡོད་པའི་གི་ད་གཞོན་ནུ་གི་ད་ལྟ་སློབ་ཕྲུག་ངོ་བོ་ལས་གྲུབ་པའི་གཞོན་ནུ་གི་ཚོགས་པ་ཡིན་པ་ཡིན་ནའི་འདྲ་འདུག་ད་དེ་མ་ཡིན་པའི་ད་ཚོགས་པ་ག་རེ་ཡོད་པ་ཡིན་ནའི་འདི་ཚོ་གི་རྒྱབ་ལྗོངས་ལོ་རྒྱུས་ཅིག་ད་ད་ལྟ་བར་དུ་མེད་པ་སོང་ཙང་དེ་འདྲའི་གི་ཐོག་ལ་ས་གནས་སོ་སོ་སོ་གི་བརྙན་ཐུང་བཟོ་ཡ་འགྲན་བསྡུར་གཅིག་འདི་རེད། ད་འདི་ཤེས་ཡོན་དང་འབྲེལ་བའི་ཐོག་ནས་རེད། གཉིས་པ་འདི་ད་རྩེད་མོ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་སིལ་བུ་དང་བུ་མོ་ལ་སིལ་བུ་དང་བུ་ལ་ཡི་སིལ་བུ་འདི་གཅིག་ཡོད་དེ་ཡོད་རེད། སིལ་བུའི་འགྲན་བསྡུར་རེད། ཨ་ནི་ད་ནང་བཞིན་གྱི་ད་རིག་གཞུང་འཁྲབ་སྟོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཞབས་བྲོ་ད་ནང་བཞིན་གྱི་ཨ་ནི་མཉམ་གཞས། གཟུངས་གཞས་འོ་དེ་འདྲས་བྱས་བྱས་ང་ཚོ་དབྱེ་བ་སྤེལ་རེད་ཞུ་ཡ་ཡིན། ལགས་ལགས་སོ། ལྷ་སྒྲོན་ལགས། ད་དེ་བོད་ནང་ཅིག་རྣམ་པ་ཚོའི་ལས་འཆར་དེ་དང་འབྲེལ་བ་ཡོད་པ་ཅིག་ངས་བཀའ་འདྲི་ཞུས་པ་ཡིན་ན། ད་ཅིག་གི་ད་ཉི་མ་གསུམ་ཙམ་ཞིག་རིང་ལ་ཡ་བེལ་ཀོབ་ལ་དེ་འདྲས་ཅིག་གི་ཚོགས་གནང་ཡོད་རེད། བྱས་ཙང་དེའི་སྐབས་ལ་ཡ་ད་ཅིག་གི་རྣམ་པ་ཚོའི་གི་སློབ་ཕྲུག་མཐུན་ཚོགས་ད་མང་པོ་ཅིག་ཕེབས་ཀྱི་ཡོད་པ་སོང་ཙང་། སྤྱིར་བཏང་གི་ཅིག་གི་ད་སློབ་ཕྲུག་མཐུན་ཚོགས་ཁག་མང་པོ་ཅིག་གི་རེད་ལ། དེའི་ནང་ནས་དེ་གི་སློབ་ཕྲུག་མཐུན་ཚོགས་ཁག་གི་འགོ་ཁྲིད་རྣམ་པ་ཚོས་ཕ་གིར་མཉམ་ཞུགས་གནང་ཡ་གི་ད་ཅིག་གི་རྣམ་པ་ཚོས་ཐུགས་རེ་གནང་གི་ཡོད་པ་རེད་དེ། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ད་དཔེར་ན་སློབ་ཕྲུག་མཐུན་ཚོགས་དཔེར་ན་ཅིག་གི་རྒྱ་གར་ནང་ལ་སློབ་ཕྲུག་འགྲིམ་བཞིན་པའི་སློབ་ཕྲུག་གི་མཐུན་ཚོགས་གཅིག་ཏུ་བསྡུས་པ་ཡིན་ན་ད་ཡང་མ་བྱེ་བྲག་སོ་སོའི་གི་སློབ་ཕྲུག་མཐུན་ཚོགས་དེ་སྤྱིར་བཏང་གི་ལྷ་སྒྲོན་ལགས་གཟིགས་པ་ཡིན་ན་གནད་འགག་ཆེ་ཆུང་ག་འདྲ་རེ་གཟིགས་ཀྱི་ཡོད་ན། ག་འདི་ཐོག་ནས་གཟིགས་པ་ཡིན་ན། ད་སྤྱིར་བཏང་སློབ་ཕྲུག་མཐུན་ཚོགས་དེ་ད་ཅི་གོང་དུ་ངས་ཞུས་ཟིན་པ་རུ་ཞིག་ད་ལྟ་སློབ་ཕྲུག་མཐུན་ཚོགས་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད། གཙོ་བོ་འགྲོ་དེ་ག་རེ་ཟེར་ན། རྒྱུ་མཚན་གཅིག་དེ་ད་སློབ་ཕྲུག་མཐུན་ཚོགས་ས་གནས་ག་བ་ལ་བསྡད་ཀྱི་ཡོད་པས་ནས་དེ་བོད་པའི་གཞོན་སྐྱེས་ཚོ་ད་མཐོ་སློབ་སྐྱོད་བཞིན་པའི་བོད་པ་ཚོ་གི་ད་ཅིག་ནང་ལྟ་བུ་རུ་ཆགས་བསྡད་ཀྱི་ཡོད་རེད། ཅིག་གི་ད་སློབ་མ་གསར་བ་ཚོ་ལེན་པ་ན་ཡང་དེ་གའི་དེ་ལ་ཅིག་གི་ཡང་ཁོ་ཅིག་ཞལ་ལག་དེ་འདྲ་བཏང་དེ་འདྲ་བྱེད་ཡ་ཅིག་ཡང་རྙིང་པ་ཐོན་འགྲོ་ཙམ་པ་ཡང་ད་ག་ནང་བཞིན་གྱི་དེ་འདྲ་བྱེད་ཅིག་ད་ས་གནས་ས་ཐོག་གི་སློབ་ཕྲུག་གི་མཐུན་ཚོགས་དེ་གའི་དེ་ད་ཅིག་ནང་མི་ལྟ་བུ་ཅིག་གི་དེ་འདྲ་ཅིག་ཡང་ལས་ཆགས་བསྡད་ཡོད་རེད། གཉིས་པ་དེ། ད་ས་གནས་ས་ཐོག་ལ་སློབ་ཕྲུག་དེ་གའི་ཡོད་དེ་བོད་པའི་གི་སྐུ་ཚབ་འདྲ་ཅིག་མཚོན་གྱི་ཡོད་རེད། དེ་སོང་ཙང་ས་གནས་ག་བ་ལ་འཁེལ་བ་ཡིན་པས་ནས་ཅིག་གི་ག་རེ་ཟེར་བ་རེད། བོད་དོན་དྲིལ་བསྒྲགས་དང་ག་རེ་བྱེད་པ་ཡིན་པས་ཁོ་རང་ཚོ་གི་དེ་གའི་ཅིག་གི་གནད་འགག་ཆེན་པོ་ཞིག་ཟེར་ཅིག་ད་རྒྱ་གར་གྱི་མཐོ་སློབ་ནང་ལ་ཡིན་པ་ཡིན་ནའི་རེད། ནི་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཡིན་པ་དེ་གས་དེ་ཆ་ཚང་ཞིག་གི་འབྲེལ་བ་དེ་ད་ཅིག་གི་ས་གནས་ས་ཐོག་ལ་ཡོད་པའི་སློབ་ཕྲུག་ཚོས་ཀྱི་རང་བཞིན་གྱིས་དུ་ཞིག་ཕྱག་ལས་གནང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་རེས་ཁ་སང་ཆ་བཞག་པ་ཡིན་ན་ས་གནས་ས་ཐོག་གི་སློབ་ཕྲུག་ཚོ་ཆ་བཞག་པ་ཡིན་ན་བོད་པས་བོད་པར་རོགས་པ་བྱས་དེ་ཚོ་ཞིག་ང་ཚོ་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ས་གནས་ས་ཐོག་སློབ་ཕྲུག་ཚོ་ཡིན་པ་ཡིན་ན་ད་སློབ་ཕྲུག་གསར་པ་ཚོ་སླེབས་པ་ཡིན་ན་ཁོ་རང་ཚོ་ཚོགས་ཆུང་བཙུགས་བྱས་ད་རེས་དེ་ལ་ང་ཚོ་སློབ་འཇུག་སློབ་ཕྲུག་ཚོ་ལ་ག་འདྲས་ཕྱག་རོགས་གནང་གི་ཡིན། དེ་འདྲས་ཅིག་ཁོ་རང་ཚོ་ཡང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་ཡང་གཅིག་རྒྱུ་མཚན་གཅིག་དེ་གཞོན་སྐྱེས་དེ་གས་ག་ཚོད་གལ་ཆེན་པོ་དེ་ག་འདྲས་སེ་ང་ཚོ་མཐོང་གི་འདུག་ལབ་པ་ཡིན་པ་ཡིན་ན། ད་གཅིག་གི་བླ་སྤྲུལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཡིན་པ་གང་ཡིན་གྱི་ད་སྐུ་ཚབ་གང་གིས་ཕེབས་པ་ཡིན་པ་ཡིན་ནའི་སྤུ་གུ་ཕ་གི་ལ་བསྡུ་སྐོང་བྱེད་ཡ་དང་ད་ག་ནང་བཞིན་གྱི་སྤུ་གུ་གི་སྐྱིད་སྡུག་དེ་གས་དེ་ཡར་ཞུ་ཡ་དེ་ད་ཟམ་པ་དང་མ་སོང་ན་དེ་སློབ་ཕྲུག་མཐུན་ཚོགས་དེ་གས་དེ་གས་དེ་ཡིན་གཅིག་མིན་གཅིག་དེ་འདྲ་ཅིག་ཕྱག་ལས་ཡག་པོ་ཞིག་གནང་ཐུབ་ཀྱི་ཡོད་རེད་བསམ་པའི་ཐོག་ནས་ང་ཚོ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་ལགས་སོ། རིག་བྱེད་ལགས། ད་ལྟ་ཅིག་གི་རྣམ་པ་ཚོས་ཀྱི་མཁྱེན་གསལ་ནང་བཞིན་བྱས། ཁྱེད་རང་ཆ་བཞག་པ་ཡིན་ནའི་ཅིག་སློབ་ཕྲུག་མཐུན་ཚོགས་ཅིག་གི་ཁོངས་གཏོགས་ཡིན་པ་སོང་ཙང་། ད་སློབ་ཕྲུག་མཐུན་ཚོགས་ཀྱི་ཅིག་བཙུགས་ཡ་དང་སློབ་ཕྲུག་མཐུན་ཚོགས་ཀྱི་དངོས་གནས་ཅིག་གི་ད་སོ་སོའི་དམིགས་ཡུལ་གཞིར་བཟུང་གི་ཅིག་ཕྱག་ལས་དངོས་གནས་ཅིག་གི་ཤེས་ཡོན་ཐོག་ལ་ཡིན་ན་འདྲ། བོད་ཀྱི་ཅིག་གི་རྩ་དོན་ལ་འབྲེལ་བ་ཡོད་པའི་ཐོག་ནས་གནང་ཡ་ཡིན་པ་དེ་གས་ལ་ཅིག་གི་རྣམ་པ་ཚོས་ཀྱི་ལས་དོན་ཅིག་བརྩམས་པའི་སྐབས་ལ་ཡ་ད་ཅིག་གི་དཔལ་འབྱོར་ཙམ་མ་ཡིན་པའི་གཞན་དག་གི་སྐུ་ངལ་རུ་ག་འཕྲད་ཀྱི་འདུག་ད་རྩ་བའི་དེང་སང་དུས་ཚོད་ལ་ཡང་དཀའ་ངལ་ཆེ་ཤོས་བཟོ་འདྲ་པོ་དེ་བོད་པའི་གི་སློབ་ཕྲུག་ཚོ་གི་ཨ་ནི་ད་ལྟ་ཡོད་བཞག་པའི་གི་ཚོགས་པ་ཁག་ནང་ལ་མཉམ་ཞུགས་བྱེད་ཡ་དེ་ད་བར་ལམ་ནས་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ངས་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ད་ང་ཚོ་ས་གནས་ལ་དཔེར་ན་ང་ལྟ་བུ་ཅིག་ཡིན་པ་ཡིན་ན་ད་མའི་སུར་ལ་བསྡད་ཀྱི་ཡོད་རེད། མའི་སུར་ལ་ང་ཚོ་མའི་སུར་སློབ་ཕྲུག་མཐུན་ཚོགས་ཡོད་རེད། ད་མའི་སུར་སློབ་ཕྲུག་མཐུན་ཚོགས་འདི་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་སློབ་ཕྲུག་ཏོག་ཙམ་མང་ང་ཡོད་ས་གི་ས་ཆ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཐོག་ནས་ད་མའི་སུར་ཙམ་མ་ཡིན་པའི་ད་དེ་མིན་ས་གནས་གཞན་ཁག་ཚང་མ་ལོགས་ལ་ཡ་ས་གནས་ཀྱི་རྒྱུན་ལས་མར་ཏོག་ཙམ་འཕོས་འགྲོ་དུས་སྐབས་སུ་ད་རྒྱུན་ལས་གསར་པ་ཏོག་ཙམ་བདམས་ཡོང་དུས་སྐབས་སུ་ཨ་ནི་དེ་ལ་དཀའ་ངལ་ད་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་འདི་ད་དངོས་ཡོད་གསལ་པོ་ཞེ་པོ་རེད། ད་ཅིག་ག་ཟེར་བ་རེད། སྔོན་མ་ཡིན་པ་ཡིན་ན་ཁོ་དང་དུ་བླངས་མཁན་དེ་འདྲ་མང་པོ་ཡོད་རེད། ད་དེང་སང་དང་དུ་བླངས་བྱས་མར་ཐོན་མཁན་ཡོད་མ་རེད། སྤྱི་པའི་འགན་འཁྱེར་རོགས་བྱེད་ཞེས་ཕར་ཞུ་བ་རྒྱག་ཡ་དེ་ཙམ་མ་གཏོགས། ད་སོ་སོ་གི་དང་དུ་བླངས་བྱས་སྤྱི་པའི་འགན་འཁྱེར་མཁན་དེ་ད་ཅིག་ཞེ་པོ་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་རྩ་བའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡིན་པ་ཡིན་ན་འདྲ་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་འགོ་ཁྲིད་ཀྱི་ཟབ་སྦྱོང་ད་མང་པོ་ཞིག་གནང་གི་ཡོད་རེད་དེ། གང་ལྟར་ཡང་དངོས་ཡོད་ལག་ཡོད་ད་ལྟ་ལྷ་རོང་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ས་གནས་ཁོ་རང་ལ་ཡ་ད་འདི་ཅིག་འགན་འཁྱེར་བྱས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡས་ཅིག་ཡོད་རེད་བ། འདི་ཁོ་རང་བཞིན་གྱིས་ད་ཅིག་འགོ་ཁྲིད་ནུས་པ་སྐྱེད་སྲིང་བྱེད་ཡ་གི་རྨང་གཞི་འདྲ་བོ་འདི་ཆགས་ཀྱི་ཡོད་རེད་བ། ད་འདི་རྨང་གཞི་ཆགས་ཡ་ལ་ཡ་ད་འདི་ལས་ཀ་བྱེད་དུས་སོ་སོ་གི་སློབ་སྦྱོང་བྱེད་པའི་ཞོར་ལ་དཀའ་ལས་དེ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁོ་འདི་སྤྱི་པའི་ལས་འགན་ཡིན་པ་སོང་ཙང་བློས་གཏོང་བྱེད་ཡ་ལ་ད་ཏོག་ཙམ་ཁག་པོ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ད་ཁོ་རྒྱུན་ལས་ཅིག་རེད། ཡིན་པ་ཡིན་ནའི་ད་ཁོ་ཚོགས་པ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། འདི་ཚོགས་པ་འདི་ནང་ལོགས་ལ་ང་ཚོ་ཚོགས་མི་ཅིག་དགོས་ཀྱི་ཡོད་རེད། འདི་ཡང་བོད་པའི་གི་ཚོགས་པ་ཅིག་ཡིན་པ་སོང་ཙང་བོད་པའི་སློབ་གྲྭ་ཁག་ད་མའི་སུར་འདྲ་བོ་ཅིག་ན་མཐོ་སློབ་མང་པོ་ཡོད་རེད་བ། མཐོ་སློབ་མང་པོ་གི་སློབ་ཕྲུག་ཚང་མས་གི་འདི་ནང་ལོགས་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཁོ་རང་བཞིན་གྱི་ང་ཚོའི་གི་ད་ལྟའི་གནས་བབ་ལ་དཔག་པའི་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་མའི་སུར་ཙམ་མ་རེད། ས་གནས་ག་བ་ལ་ཡིན་པ་ཡིན་ནའི་ཡང་བོད་པའི་སྤུ་གུ་དེ་ཚོ་བོད་པའི་མཉམ་དུ་འདུ་འཛོམས་བྱེད་ཡ་ལ་ཡང་ཁོ་ཅིག་ག་ནའང་མ་བྱས་བཟོ་འདྲ་བོ་དང་གནད་འགག་མ་བརྩི་གི་གནས་སྟངས་ཅིག་ད་ལྟའི་ཆ་ལ་འདུག་ཞེས་འདུག་ཞུ་ཡ་ཡིན། ད་ལྟ་རིག་བྱེད་ལགས་གསུངས་པ་དེ་དངོས་གནས་ཅིག་ཞེ་དྲག་གི་གནད་འགག་ཆེན་པོ་ཅིག་དང་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་གསུངས་སོང་བསམ་གྱི་འདུག་བྱས་ཙང་ད་རྣམ་པ་ཚོས་ད་ལྟ་ཅིག་གི་ལས་འགུལ་མུ་མཐུད་ནས་ལས་འགུལ་ཅིག་བརྩམས་གནང་གི་ཡོད་རེད་དེ། ཡིན་ནའི་གཙོ་ཆེ་བ་དེ་ད་རྣམ་པ་ཚོ་ཟླ་བ་རྗེས་མའི་གི་ད་ལྟ་སྦེལ་ལ་ཀུ་པེ་ལ་འཛོམས་བྱས་ནས་དེ་དུས་རྣམ་པ་ཚོ་ད་ཅིག་གི་རྩ་བའི་འཆར་གཞིའི་ནང་ལ་ཡ་དཔེར་ན་ད་ཅིག་གི་རིག་གཞུང་དང་ཅིག་གི་སྐད་ཡིག་དང་ད་ག་ནང་བཞིན་པ་ཨ་ནི་ཅིག་སྤྱིར་བཏང་ད་བཙན་རིགས་ཀྱི་དེ་འདྲའི་ལས་འཆར་ཞིག་འདུག་དེ་ཡིན་ནའི་དེའི་སྐབས་ལ་རྣམ་པ་ཚོས་ཀྱི་ད་ཀླད་པ་བཀྲུ་བྱས་ནས་བསམ་བློ་བྱས་ནས་གནང་བྱས་ནས་གཙོ་བོ་གཅིག་ག་རེ་ཟེར་ན་ད་སློབ་ཕྲུག་ཚོའི་ངོས་ནས་རེད། ཡིན་ནའི་འདྲ་མི་བོད་པ་ཅིག་ཡིན་པའི་ཆ་ནས་མི་སྒེར་གྱི་སོ་སོའི་ངོས་ནས་ད་ཅིག་གི་གནད་དོན་གང་ཅིའི་ཐོག་ལ་དེ་བྱེད་དགོས་འདུག་དེ་བྱེད་དགོས་འདུག་བསམ་པའི་རྣམ་པ་ཚོས་ད་བཀའ་མོལ་གནང་བྱས་ནས་ཨ་ནི་ཅིག་ག་ཚོད་རེད་ད། བསམ་བློ་དཀྲུག་བྱས་ནས་ད་ལས་འཆར་ཅིག་སྤེལ་གནང་ཡ་གི་དེ་དམིགས་ཡུལ་གཙོ་བོ་ཅིག་དེ་ཡིན་གྱི་རེད་བ། ལགས་འོང་། ད་ད་ལྟ་དེ་སྐུ་ངོས་ད་ལྟ་ང་ཚོ་ད་རེས་ལས་གཞི་ཆེན་པོ་འདི་གི་བརྒྱུད་བྱས་ཨ་ནི་རྒྱལ་ཡོངས་བོད་རིགས་གཞོན་སྐྱེས་མཛའ་འབྲེལ་སྒྲིག་འཛུགས་འདུ་འཛོམས་ཆེན་མོ་འདི་ད་ད་ལྟ་གོང་ལ་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་དེ་འགྲན་བསྡུར་དེ་ག་དེ་ད་འགྲན་བསྡུར་དེ་གཙོ་བོ་མ་རེད། ད་རེས་དེར་གཞས་སྣ་འཁྲབ་སྟོན་དང་ཅིག་གི་ག་རེ་ཟེར་དགོས་རེད། རྩོམ་ཡིག་དང་དེ་འདྲས་ད་འགྲན་བསྡུར་དེ་གཙོ་བོ་མ་རེད། ད་ལྟ་དེ་ང་ཚོ་འགྲན་བསྡུར་འདི་དང་མཉམ་དུ་ད་རེས་དེ་ལ་ང་ཚོ་ཚོགས་ཆེན་གལ་ཆེན་པོ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད། དེ་སོང་ཙང་ད་རེས་དེ་ལ་ང་ཚོས་ཀྱི་རེ་བ་འདི་མ་སོང་ན། ལོ་13་འདི་གའི་འདི་ནང་ལོགས་ལ་གཅིག་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ཆ་ཚང་ནང་ལོགས་ཀྱི་བོད་རིགས་གཞོན་སྐྱེས་ཀྱི་རྒྱུན་ལས་ཆ་ཚང་ཞིག་འཛོམས་ཐུབ་པ་ད་ལྟ་ལོ་རྒྱུས་ནང་བྱུང་ཡོད་མ་རེད། དེ་སོང་ཙང་ད་རེས་ང་ཚོ་ཨ་ནི་བར་བརྒལ་གྱི་ཚོགས་ཆུང་འདི་གི་ད་ཅིག་འབད་བརྩོན་ཞུ་ཡ་རོ་དེ། ད་རེས་དེ་ལ་ང་ཚོ་ད་ད་རེས་དུས་ཚོད་ཀྱི་ཐོག་ནས་ཡིན་པ་ནས་གནས་སྟངས་ཅིག་གི་ཐོག་ནས་ཡིན་པ་ནས་ད་རེས་དུས་ཚོད་དེ་ལ་ད་གཞོན་སྐྱེས་ཆ་ཚང་ཅིག་གི་འགོ་ཁྲིད་འདི་གས་དེ་འཛོམས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མཐོང་གི་ཡོད་རེད། དེ་སོང་ཙང་ད་རེས་དེ་ལ་ང་ཚོ་ད་ཅིག་གི་འགྲན་བསྡུར་འདི་གས་དེ་ཚར་བྱས་དེ་དང་ཞོར་ལ་ཡ་ང་ཚོའི་གི་གཙོ་བོ་རོ་དེ་ད་ཅིག་ང་ཚོ་དམིགས་བསལ་གྱི་ཚོགས་འདུ་ཞིག་བསྐོངས་བྱས་ད་ང་ཚོ་བོད་རིགས་གཞོན་སྐྱེས་ཚོས་ག་རེ་གནང་ཐུབ་པ་འདུག་ད་ལས་འཆར་ང་ཚོ་གི་ད་གྲོས་འཆར་གཙོ་བོ་རོ་དེ། ད་རེས་ཀྱི་ལས་གཞི་འདི་ལྟ་བུ་རེད་ཅིག་རྒྱལ་ཡོངས་ཨ་ནི་བོད་རིགས་གཞོན་སྐྱེས་མཛའ་འབྲེལ་རིག་རྩལ་འདུ་འཛོམས་ཆེན་མོ་འདི་མུ་མཐུད་ནས་ག་འདྲས་སེ་འགྲོ་གི་ཡིན་པ། ད་ད་ལྟའི་ང་ཚོ་ཅིག་མཐུད་ཞིག་རྒྱག་བྱས་མཇུག་མ་ནས་ག་འདྲས་སེ་འགྲོ་གི་ཡིན་པ། དཔལ་འབྱོར་བསྡུ་རུབ་ག་འདྲས་བྱེད་ཀྱི་ཡིན་པ། དེ་འདྲའི་ཐོག་ནས་ལས་གཞི་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལྟ་བྱས་ཡང་མུ་མཐུད་ག་འདྲས་སེ་འགྲོ་གི་ཡིན་པ་དེ་གྲོས་འཆར་གཅིག་ཆགས་ཀྱི་ཡོད་རེད། ཡང་གྲོས་འཆར་གཉིས་པ་གསུམ་པ་ད་རིམ་པས་ང་ཚོ་ད་མང་པོ་ཡོད། ད་གཙོ་བོ་ཁག་སྤྲད་དེ་ང་ཚོ་བོད་པའི་གཞོན་སྐྱེས་རང་གི་ས་གནས་ས་ཐོག་ནས་གང་བྱེད་ཐུབ་པའི་འདུག་རེད་བ། དམིགས་བསལ་གྱིས་ད་དཔེར་ན་ཆ་བཞག་པ་ཡིན་ན་ས་རཱ་འདྲ་ཆ་བཞག་པ་ཡིན་ན་བོད་རིག་པའི་བགྲོ་གླེང་ལབ་ནས་ཁོ་རང་ཚོ་གིས་དེ་འདྲས་ཞིག་བགྲོ་གླེང་ཡག་པོ་ཞིག་གནང་འདུག་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་གཞན་པ་ཡིན་པ་ཡིན་ན་ཡང་ཅིག་གི་ས་གནས་ས་ཐོག་ལ་ཅིག་སློབ་ཕྲུག་རང་གི་དང་བླངས་ཀྱི་ཐོག་ནས་ཡང་ཅིག་སྨན་པའི་གི་དེ་འདྲས་ཞིག་གི་སྡེ་ཚན་དེ་རུ་ཁག་དེ་འདྲས་བཟོས་བྱས་ཡང་བོད་པའི་གི་ནད་པ་དེ་ཚོ་ལ་རོགས་པ་དེ་འདྲས་ཞིག་དེ་འདྲས་སོང་ཙང་ད་ཚོགས་པ་སོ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 ་ཕར་ཕན་ཚུན་བར་ཚོ་ལ་ལེགས་བྱང་ཞེ་པོ་ལེན་ཡོད་རེད་བསམ་གྱི་འདུག་དེ་འདྲས་སོང་ཙང་དེ་འདྲས་ཞིག་གི་དུས་ཚོད་ལ་ང་ཚོ་ཕན་ཚུན་བར་ལ་བསམ་བློ་གི་གོ་བསྡུར་བྱས་བྱས་ཨ་ནི་མ་འོངས་པ་ལ་མཉམ་རུབ་ཀྱི་ལས་ཀ་ག་རེ་གནང་ཐུབ་ཡ་འདུག་དེ་འདྲས་ཀྱི་ང་ཚོ་ད་གྲོས་བསྡུར་བྱས་ཡ་ཞིག་ལས་གཞི་ཞིག་འདུག་ཞིག་བསྒྲིགས་བསྡད་ཡོད་རེད་ཞུ་ཡིན། ལགས་ལགས་སོ། ད་ལྟ་ཁྱེད་རང་གིས་གལ་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་ལྷ་ལུང་ལགས་ཀྱིས་གཅིག་ག་རེ་ཟེར་ན་ད་གཅིག་སློབ་ཕྲུག་ཚོས་ཀྱི་སློབ་སྦྱོང་བྱས་པ་དང་དེ་ག་ནང་བཞིན་རྩ་དོན་ཐོག་ལ་ལས་ཀ་བྱས་པ་ལ་སོགས་པ་དེ་འདྲ་ཞོར་ལ་ཡ་དཔེར་ན་ས་གནས་ཀྱི་རྣམ་པ་ཚོ་སློབ་སྦྱོང་ག་པར་གནང་གི་ཡོད་ནས་དེའི་ནང་ལ་ཡ་ད་བོད་པ་དེང་སང་ཅིག་གི་མང་པོ་ཅིག་ཡོད་རེད། དཔེར་ན་ཚོང་རྒྱག་མཁན་ལ་སོགས་པ་དང་དེ་འདྲ་ཡོད་པ་སོང་ཙང་ད་ད་ནང་བཞིན་མེ་སོར་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ད་སྨན་ཁང་ངོས་ནས་ཅིག་ད་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་སྨན་ཁང་སྐད་གྲགས་ཆེ་ཤོས་ཡག་ཤོས་འདྲ་ཡོད་པ་ཅིག་ལ་ཡ་ད་ཅིག་སྐད་གྲགས་རེ་ཞིག་འདུག་བྱས་ཙང་ད་བར་ན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ནད་པ་མང་པོ་ཅིག་ད་མི་སྒེར་ཡོང་གི་ཡོད་པ་འདྲ། དེ་འདྲ་ལ་ཡ་ཅིག་ཡང་སློབ་ཕྲུག་ཚོ་སོ་སོའི་ལས་ཀའི་ཞོར་ལ་ཡ་ཨ་ནི་ཕྱག་ལས་གནང་མཁན་དེ་རོགས་པ་བྱེད་མཁན་འདྲ་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ག་རྣམ་པ་ཚོ་དུས་ཚོད་དངོས་གནས་ཅིག་ཞེ་དྲག་གལ་ཆེན་པོ་རེད་ཡིན་གྱི་རེད། དེ་གལ་ཆེན་པོ་ཡིན་པའི་དེ་ཡིན་སྟངས་ཅིག་ག་རེ་ཟེར་ན་ད་རྣམ་པ་ཚོའི་ངོས་ནས་སློབ་སྦྱོང་གི་ཞོར་དང་ཞོར་ལ་ཡ་ཨ་ནི་ཅིག་ད་ཉམ་ཐག་ཟེར་ན་འདྲ་ཨ་ནི་ཅིག་ནད་གཅོང་ལ་ཡ་ཅིག་ཕར་ཚུར་བར་ན་ཅིག་སྐད་ཡིག་བེད་སྤྱོད་བར་ན་ཅིག་སྐད་བརྡ་བྱེད་དགོས་ན་འདྲ་ཡ་གང་ཅིའི་རོགས་རམ་བྱེད་དགོས། ད་འདི་བྱས་པས་ན་སྤྱི་ཚོགས་དང་སློབ་ཕྲུག་བར་ལ་ཡ་འབྲེལ་བ་དེ་ཡང་ཅིག་གི་ད་ཐག་ཉེ་རུ་ཉེ་རུ་འགྲོ་བ་ཅིག་དང་གཅིག་གིས་གཅིག་ལ་རོགས་པ་བྱེད་ལ་ཡ་ཐུགས་ཕན་གསོས་ཀྱི་རེད་པ། ལགས་འོང་ལགས་འོང་། རིག་རྒྱལ་ལགས་གསུངས་དང་། རིག་རྒྱལ་ལགས་གསུངས་དང་། རེད། ད་ད་ལྟ་རྒན་ལགས་ཀྱིས་མའི་སོར་དཔེ་བཞག་པ་ཡིན་པ་སོང་ཙང་ད་རྩ་བའི་ས་གནས་ག་བ་ལ་ཡིན་པ་ཡིན་ན་ད་གིན་གོང་དུ་ཚོགས་གཙོ་ལྷ་རུང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ས་གནས་ཁོ་རང་ལ་ཡང་བོད་པའི་གི་སློབ་ཕྲུག་ངོ་བོ་ལས་གྲུབ་པའི་གི་ཚོགས་པ་ཡོད་བསྡད་པ་ཡིན་ན་ཁོ་རང་བཞིན་གྱི་ཁོ་ང་རང་ཚོ་གི་སྤྱི་པའི་ལས་དོན་ཡིན་པ་ཡིན་ན་རེད། དཔེར་ན་སྤྱི་འཐུས་ལྟ་བུ་འདྲ་བོ་ཅིག་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་ཡིན་ན་རེད་འདུག་གཞུང་འབྲེལ་གྱི་ད་གནད་ཡོད་མི་སྣ་སུ་ཕེབས་ཀྱི་ཡོད་པ་ཡིན་ན་འདི་ལ་སྣེ་ལེན་ཞུ་ཡ་དང་དེ་ལ་ཡ་གོ་སྒྲིག་ཞུ་ཡ་སྤུ་གུ་བསྡུ་སྐོང་བྱེད་ཡ་ཁོ་རང་བཞིན་གྱི་ད་ཕན་ཐོགས་ཡོད་བསྡད་ཡོད་རེད་བ། ད་ནང་བཞིན་གྱི་ད་མའི་སོར་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་རྒན་ལགས་ཀྱིས་མའི་སོར་དཔེ་མཚོན་བཞག་ཡིན་པ་སོང་ཙང་མའི་སོར་ལྟ་བུ་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་ས་ཆ་གི་ཆ་ནས་དཔེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གཞིས་ཆགས་ཁག་ཆེ་བ་བཞི་ཞིག་ད་མའི་སོར་ནང་ཡོད་བསྡད་ཡོད་རེད། དེའི་ནང་ནས་དགུང་ལོ་བགྲེས་པ་ཚོ་ཡིན་པ་ཡིན་ན་སྨན་ཁང་གནད་འགག་ཆེ་འདྲ་བོ་ཅིག་མའི་སོར་ནང་ལོགས་ལ་གཉིས་གསུམ་ཡོད་བསྡད་ཡོད་དུས། ནད་པ་ཁོ་ད་སྐུ་ཞབས་ཡིན་པ་ཡིན་ན་འདྲ་འདུག་ད་མི་སྐྱ་སྐྱ་བོ་སུ་འདྲ་བོ་ཅིག་ཡིན་ན་ཁོ་ཉི་མ་རྟག་པར་ཞིག་མང་པོ་བཞུགས་ཡོང་བསྡད་ཀྱི་ཡོད་དུས་སྐབས་སུ། ད་རྩ་བའི་སློབ་ཕྲུག་དེ་ཚོ་སློབ་སྦྱོང་བྱེད་ཡ་གི་ཐོག་དུས་ཚོད་ཡོད་མ་རེད། གང་ལྟར་ཡང་སློབ་ཕྲུག་ཁོ་རང་གི་ངོ་བོ་ལས་གྲུབ་པའི་གི་ད་ལྟ་མའི་སོར་སློབ་ཕྲུག་མཐུན་ཚོགས་ཀྱི་འོག་ལ་རང་ཨ་ནི་ཁོ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བསྡད་མཁན་ཚོ་གི་ཨ་ནི་འདི་ལ་ཡ་ད་ལྟ་མ་གི་སྨན་ཁང་ནང་ལོགས་ལ་ད་ནད་པ་སྐྱོད་བསྡད་མཁན་ད་སྐད་སྒྱུར་གྱི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་ད་ནད་པ་ཐོག་ལ་ཡ་ཁྲག་དང་དེ་འདྲའི་གི་ཞལ་འདེབས་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་དེ་ཚོའི་ཐོག་ལ་ད་མཐུན་འགྱུར་རོགས་རམ་བར་སྐབས་ནས་ལོ་གཅིག་འགྲོ་ནས་མའི་སོར་སློབ་ཕྲུག་མཐུན་ཚོགས་ངོས་ནས་ཧང་སང་ཡག་པོ་གནང་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཡང་སློབ་ཕྲུག་སོ་སོ་སོ་གི་ད་ལྟ་JSS ང་ཚོ་སྨན་ཁང་ཆེན་པོ་གཅིག་ཡོད་རེད། ད་ནང་བཞིན་གྱི་ད་མཐོ་སློབ་འདྲ་མི་འདྲ་ནང་ལོགས་སྨན་ཞབས་སློབ་སྦྱོང་བྱེད་བསྡད་མཁན་དེ་ཚོའི་སོ་སོ་སོ་ངོས་ནས་ཡང་རུ་ཁག་དེ་འདྲ་བཙུགས་བྱས། ཨ་ནི་ད་ལྟ་དབྱངས་ཅན་གྱི་ནད་པ་ལྟ་སྐྱོང་རུ་ཁག་བཟོ་འདྲ་པོ་དང་ད་ནང་བཞིན་མའི་སོར་སློབ་ཕྲུག་མཐུན་ཚོགས་ཁོ་རང་གི་འོག་ལ་ཡང་སྨན་ཁང་མང་པོ་གཅིག་ལ་སློབ་ཕྲུག་སྨན་ཞབས་རོགས་པ་བྱེད་བསྡད་མཁན་དེ་འདྲས་ཀྱི་ཐོག་ནས་ཧང་སང་ཡི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད། ད་ནང་བཞིན་གྱི་ད་ས་ཆ་གཞན་དག་ལ་ཡིན་པ་ཡིན་ནའི་འདི་དེ་བཞིན་གྱི་ཨ་ནི་ཅིག་ས་ཆ་སོ་སོའི་གནས་བབ་ལ་དཔག་པའི་གི་མཐུན་འགྱུར་རོགས་རམ་དང་དེ་འདྲས་གནང་བསྡད་ཀྱི་ཡོད་རེད། ད་གཙོ་ཆེ་ཤོས་སོ་སོའི་སློབ་སྦྱོང་བྱེད་ཡ་དེ་རེད། འདི་གི་ཞོར་ལ་ད་ལས་དོན་ཙག་ག་ཙིག་དེ་འདྲས་ཧང་སང་ཡ་གི་ཡག་པོ་དེ་འདྲས་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། དེ་རིང་ངས་གང་ལྟར་ཅིག་ལྷ་རུང་ལགས་དང་རིག་བྱེད་དབང་རྒྱལ་ལགས་རྣམ་གཉིས་དེ་ ལས་རིམ་འདིའི་ཐོག་ལ་ཕེབས་བྱས་ནས་རྣམ་པ་གཉིས་ཀྱིས་ད་ཅིག་གི་བརྩམས་བཞིན་པའི་ལས་འགུལ་འདི་དངོས་གནས་ཅིག་གི་ངོ་སྤྲོད་དང་ཨ་ནི་མ་འོངས་པ་ལ་རྣམ་པ་ཚོས་ད་སྦེལ་ཀོབ་ནང་ཚོགས་འདུ་དེ་ཚོགས་བྱས་ནས་དེའི་རྗེས་ལ་ཨ་ནི་ཅིག་གི་ལས་དོན་འདི་མུ་མཐུད་ནས་མཇུག་སྐྱོང་གནང་བྱས་ནས་གྲུབ་འབྲས་དང་ལམ་ལུགས་ཡག་པོ་ཞེ་པོ་ཅིག་ཡོང་ཡ་གི་ངས་སྨོན་འདུན་ཡོད། བྱས་ཙང་རྣམ་པ་གཉིས་ཀྱིས་སླར་ཡང་དེའི་ཐད་ངས་ཅིག་ཐུགས་རྗེ་ཆེ་ཞུས་བྱས་ནས་གསན་མཁན་རྣམ་པ་ཚོས་ཀྱིས་དེ་གཟིགས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།